མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་ཀླུ་འབུམ་མི་རྒོད་ཀྱི་ལེའུ་21པ་དེ། ཡུལ་ཕ་མར་མི་སྐད་བཤད་ཀྱང་དེའི་རང་དོན་མ་གཏོགས་མི་གོ་ཞེས་པ་དེ་ཡིན། ཁྱེད་ཚོའི་ཐུགས་འདུན་དང་འཚམ་པར་སྨོན། ལེའུ་21པ། ཡུལ་ཕ་མར་མི་སྐད་བཤད་ཀྱང་དེའི་རང་དོན་མ་གཏོགས་མི་གོ། དེ་ནས་ཇོ་ཁང་གི་ནང་དུ་སོང་བ་ན་སྒོ་ཁྱིམ་གྱི་གཡས་གཡོན་དུ་རྒྱལ་ཆེན་རིགས་བཞིའི་འབག་སྐུ་བཞི་བཞེངས་འདུག། སྟོད་ཉི་མ་ལྷ་ས་ནི་མིང་དོན་མཚུངས་པའི་ཆེ་ས་ཆེ་ཞིག་ཡིན་མོད། འོན་ཀྱང་ལྷ་རིའི་རྟེན་བཞེངས་བྱས་པ་དང་ལོ་ཡུན་འགོར་བ་ལ་དཔོག་ན། ཇོ་ཁང་ནི་ཆེ་ས་ཆེ་ཡིན་དུས་ལྟེ་བའི་ནང་གི་ལྟེ་བ་ཡིན་ནོ། ཀླུ་འབུམ་སོགས་སྲས་མོ་འབུམ་སྐྱིད་དང་འགྲོགས་ནས་རྟེན་འགངས་ཆེན་དག་ལ་མཇལ་ཏེ་དུས་ཡུན་ཇི་ཙམ་འགོར་བ་ཡང་མ་ཤེས། ཁྱད་པར་དུ་ཀླུ་འབུམ་དང་སྲས་མོ་འབུམ་སྐྱིད་ལ་མཚོན་ན་གཟུགས་དང་གྲིབ་མ་བཞིན་དུ་འབྲལ་ན་མི་འདོད་པར་མ་ཟད། རང་ལ་ནུས་མཐུ་ཞིག་ཡོད་ཕྱིན་དགུང་ཉི་མ་བྲག་ལ་བཏགས་ཏེ་ནུབ་ལ་བཞུད་དུ་མ་བཅུག་ན་ཡང་འདོད་དོ། ཡིན་ན་ཡང་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་མཚོན་ན་དེ་ལྟ་བུ་མ་ཡིན་ཏེ། ཁོ་རང་སྡེ་བ་གཞུང་གི་ལས་ཁུངས་སུ་སོང་ནས་ཡུད་ཙམ་བསྡད་རྗེས་ཀླུ་འབུམ་དང་སྲས་མོ་འབུམ་སྐྱིད་གཉིས་ཀྱིས་ཕན་ཚུན་ལ་ལྟ་སྐབས་ཀྱི་མིག་ཟུང་ལས་འཕྲོས་པའི་བརྩེ་འདང་དེ་མིག་ལམ་དུ་མངོན་བྱུང་། གནའ་དུས་ལྟར་ན་བདག་སྡེ་བ་གཞུང་གི་བཀའ་ཤག་ལ་དབང་བསྐུར་རྒྱུ་ཡིན་པས་མི་རྒྱུད་དང་ཁྱིམ་རྒྱུད་གཙང་མ་ཡིན་མིན་དེ་ཧ་ཅང་གལ་ཆེན་ཞིག་རེད། ཀླུ་འབུམ་ནི་ཨ་སྐྱོ་བ་ལྡོམ་པོ་ཞིག་ཡིན་ན་ཡང་འཇིག་རྟེན་ཁ་དཔེ། ཕྱིའི་འཇིག་རྟེན་སྣང་བ་གླེན་པ་ཡིན། མི་གླེན་པ་ཞིག་ལ་འཐད་པ་བྱུང་ཟེར་སྲོལ་ཡོད་པས། གལ་ཏེ་ཀླུ་འབུམ་དང་སྲས་མོ་འབུམ་སྐྱིད་གཉིས་ལ་ཕྱིའི་འཇིག་རྟེན་སྣང་བ་བྱུང་ན་ཅི་བྱ། ཁོ་གཉིས་ཀ་གཉེན་སྒྲིག་ཏུ་མ་བཅུག་པར་ཁ་ཁར་བཏང་ན་ཆོག་མོད། འོན་ཀྱང་བཤད་རྒྱུ་གཏམ་རྒྱུ་སྡེ་བ་གླིང་ང་བཞག་ན་ཕྱི་ན་ལྟ་མཁན་འདྲ་ནང་ན་ཆ་མཁན་ཡོད་པ་ཕར་ཞོག། ཐ་ན་ད་ཡོད་ཀྱི་རྩིས་དཔོན་དང་མ་འོངས་པའི་བཀའ་ཤག་གི་ཐོབ་གོ་ས་ཡང་ལག་ལ་ཡོང་ཡོང་མེད་པར་མཛུ་གུའི་བར་ནས་འཆོར་རྒྱུ་རེད། ད་ཁྱི་མ་ཡོང་སྔོན་ལ་རག་དང་དོན་མ་ཡོང་གོང་ང་ཐབས་ཤིག་བཙལ་དགོས་སྙམ་སྟེ་བསམ་བློ་བཞི་གསུམ་བཅུ་གཉིས་བཏང་ཞིང་བློ་རྩེ་25བཀར་ནའང་ཐབས་ཡག་པོ་ཞིག་གཏན་ནས་མ་རྙེད། ཀླུ་འབུམ་སོགས་ཇོ་ཁང་ལས་ཕྱིར་ཐོན་པ་དང་ཇོ་ཁང་གི་སྒོ་དྲུང་ནས་ཀླུ་འབུམ་གྱིས་ཕུར་བུ་ཞིག་དང་བསམ་བློ་འབུམ་ཐུང་གིས་དཔེ་ཆ་ཞིག་རྙེད། དཀའ་ཐུབ་རྩིབ་བུ་དང་སྲས་མོ་འབུམ་སྐྱིད་ཀྱིས་ཀླུ་འབུམ་དང་བསམ་བློ་འབུམ་ཐུང་ལ། ཁྱོད་གཉིས་ཀྱིས་ཇོ་མདུན་དུ་སྨོན་ལམ་བཏབ་པ་ལྟར་མ་འོངས་པ་ན་ཀླུ་འབུམ་ནི་དཔའ་དྲག་རྩལ་ལ་ཤིན་ཏུ་མཁས་ཤིང་བསམ་བློ་འབུམ་ཐུང་ནི་དཔེ་ཆ་ལ་ཤིན་ཏུ་མཁས་རྒྱུ་རེད་ཟེར། སྤྱིར་སྐད་ཆ་དེ་ཀུ་རེ་ཞིག་ཡིན་ན་ཡང་བོད་རྟེན་འབྲེལ་གྱི་བདག་པོ་ཡིན་པས་ཀླུ་འབུམ་དང་བསམ་བློ་འབུམ་ཐུང་གཉིས་ཀྱིས་ཀྱང་དཔེ་ཆ་དང་ཕུར་བུ་རྙེད་པ་དེ་རྟེན་འབྲེལ་ཞིག་ཡིན་སྲིད་པས་སང་ཕྱིན་ཆད་རང་རང་གིས་དེའི་ཕྱོགས་ལ་འབད་པ་བྱ་དགོས་སྙམ། ན་གཞོན་ཕོ་མོ་རྣམས་ལྷ་སའི་ཁྲོམ་ན་སྤྲོ་སྣང་དང་མཚར་སྣང་གིས་ཁེངས་ཏེ་ཉི་མ་ནམ་བཞུད་ཀྱང་མ་ཤེས་པར་ཡོད་སྐབས། རྩིས་དཔོན་དགྲ་འདུལ་དབང་ཕྱུག་གི་ཡ་ཆུང་ནང་ནས་སྨྲ་མི་ཤེས་པའི་སྤྲིན་སྨུག་ཅིག་ལངས་ཏེ། སྐུ་དྲག་གི་ཕེབས་སྟངས་ཀྱང་རྩ་བ་ནས་བརྗེད་ནས་སྐད་ཅིག་ཉིད་ལ་རང་ཁྱིམ་དུ་ལོག། ཡིན་ན་ཡང་ཀླུ་འབུམ་དང་འབུམ་སྐྱིད་སོགས་ད་དུང་ཡོང་མེད། རྩིས་དཔོན་དགྲ་འདུལ་དབང་ཕྱུག་གི་སེམས་ངོར་འབུ་བཏབ་པ་ཇི་བཞིན་ཁང་བའི་ནང་ནས་ཡར་འགྲོ་མར་འགྲོ་བྱེད་དོ། ལྷ་ལྕམ་ཀུ་མུད་སྒྲོལ་མས་རང་གི་ཁྱོ་བོ་སེམས་ཚིག་བཞིན་ཡོད་པ་མཐོང་རྗེས་ཁྱོ་བོ་ལགས། སྡེ་བ་གཞུང་གི་བདེ་དོན་ལ་དེ་འདྲའི་སེམས་པ་མ་ཚིག། ད་སྲས་མོ་འབུམ་སྐྱིད་འཚམ་པོ་བདེ་མོར་ཕེབས་ཡོད་པར་དཀོན་མཆོག་གིས་འུ་གཉིས་ཀར་ཐུགས་རྗེས་གཟིགས་པས་དགའ་ཟེར་ན་དེར་མི་དགའ་ན་གང་ལ་དགའ། ཡིན་ན་ཡང་ཁྱོད་ཀྱིས་ཐོད་པ་བསྣར་བ་དང་སྨིན་མ་བསྡུས་པ་ལ་བལྟས་ན་ཞེས་གཡོག་མོའི་ལག་ནས་ཇ་དེམ་དང་འབྲུ་སྒར་བླངས་ཏེ་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་དཀྲུག་རྒྱ་དཀར་བའི་གང་དྲངས། བཀའ་ཤག་རབ་བརྟན་འཇིགས་མེད་ཚང་གིས་འུ་ཚང་གཉེན་འཛིན་རྩིས་ཡོད་པས། ཞེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ལྷ་ལྕམ་གྱི་ལག་ནས་ཇ་སྒར་བླངས་ཏེ་འབོལ་ཁྲིའི་སྟེང་དུ་བཞུགས། ལྷ་ལྕམ་ཀུ་མུད་སྒྲོལ་མས་ངོ་ལ་སྨྲ་མི་ཤེས་པའི་སྤྲོ་སྣང་ཞིག་རྒྱས་ནས། ཨ་ཙི། བཀའ་ཤག་རབ་བརྟན་འཇིགས་མེད་ཚང་དང་གཉེན་འཛིན་ཐུབ་ཕྱིན་མི་གཞི་རྩ་ལག་ཇེ་གན་ལ་སོང་བ་མ་ཟད་ཁྱོད་ཀྱང་བཀའ་ཤག་གི་གྲས་སུ་ཚུད་སྲིད་པས་དེའི་ཡན་ན་བསམ་ཐོག་ལ་རྟ་རྒྱུག་སྲོལ་ཟིག་གང་ན་ཡོད། ཅེས་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་དོགས་སྣང་དང་བཅས། ཁྱོད་ཀྱིས་བདག་ལ་ཀུ་རེ་རྩེ་བ་མིན་ནམ་ཞེས་དྲིས། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་རྔན་པ་རིང་མོ་ཞིག་འཐེན་རྗེས། ཡིན་ན་ར་སྲས་མོ་འབུམ་སྐྱིད་ལ་འགག་ཟིག་ཡོད་གི་ཡ། བསམ་ཐོག་རྟ་རྒྱུག་ཏུ་འཇུག་དགོས་ན། ཐོག་མར་འགག་བར་ཆད་དེ་སེལ་དགོས། འོན་ཀྱང་ཟེར་བ་དང་ལྷ་ལྕམ་ཀུ་མུད་སྒྲོལ་མས་ལན་ལ་སྒུག། འགག་བར་ཆད། ད་འགག་བར་ཆད་ཆི་ཟིག་ཡོད་རེད། འགག་ཡོད་ཀྱང་ཡར་དཀོན་མཆོག་ག་དད་པ་ར་མར་དབང་ཕུང་ང་སྦྱིན་པ་བཏང་ན་ཅི་སྐྱོན། ངས་བལྟས་ན་འུ་ཅག་གི་རིམ་པ་གཉེན་སྟོན་འདི་སྔ་མར་འགྱུར་དགོས། ཞེས་ལྷ་ལྕམ་ཀུ་མུད་སྒྲོལ་མས་དེ་མ་ཐག་ཏུ་རང་གི་ལྟ་བ་དེ་རྙེད་བྱུང་། ཡིན་ན་ར། ཁྱོའི་སྲས་མོ་འབུམ་སྐྱིད་ར། ཀླུ་འབུམ་གཉིས་ཀ་གཅིག་སེམས་གཅིག་ག་འདྲེས་ཤིང་གཅིག་ཞེ་གཅིག་ལ་ཐོགས་ཡོད་པ་དེ་ད་དུང་མ་ཤེས་སམ། སྲས་མོ་འབུམ་སྐྱིད་ཅི་འདྲ་གླེན་ན་ར་ཨ་སྐྱོ་བ་ལྡོམ་པོ་ཟིག་གི་ཆུང་མ་བྱེད་སྲིད་དམ། སྐྲ་རིང་མ་ར་གློ་ཐུང་མ་ཟེར་ན་ར་འུ་ཚང་གི་སྲས་མོ་འབུམ་སྐྱིད་ནི་ཕྱིའི་འཇིག་རྟེན་སྣང་བར་རྨོངས་ཏེ་རྗེས་འདང་མི་དཔོག་པའི་བུ་མོ་ཞིག་ག་ལ་ཡིན། ལྐུགས་པའི་སྐད་ཆ་ལྐུགས་པའི་ཨ་མས་ཤེས་ཟེར་བ་ལྟར་སྲས་མོ་འབུམ་སྐྱིད་ནི་བདག་གི་སེམས་ན་ཁྲིག་ཁྲིག་ཡིན། ཁྱོད་ཀྱིས་མཐོ་ས་ཞིག་ལ་གཉེན་འཛིན་ཐུབ་ན་སྲས་མོ་འབུམ་སྐྱིད་ནི་བདག་ལ་བསྟན་ན་ཆོག། ཅེས་ལྷ་ལྕམ་ཀུ་མུད་སྒྲོལ་མས་དེ་འདྲའི་གཉེན་ཡ་མཐོན་པོ་ཞིག་དང་གཉེན་འཛིན་ཐུབ་ཕྱིན་རང་གི་བུ་མོ་ནི་རང་གི་བློ་ཁོག་ལ་ཆུད་ཚུལ་སོགས་བཤད། ཡིན་ན་ཡང་རྩིས་དཔོན་དགྲ་འདུལ་དབང་ཕྱུག་གི་ལྟ་ཚུལ་ནི་དེ་ལྟ་མ་ཡིན་པར། ལྕམ་མོ་ལགས། ཀླུ་འབུམ་ར་སྲས་མོ་འབུམ་སྐྱིད་གཉིས་ཀྱིས་ཕན་ཚུན་ལ་མིག་ཟུང་གི་ཟུར་མདའ་འཕེན་སྐབས་ཁོ་གཉིས་ཀྱི་མིག་ཞབས་ན་ཞེ་འདང་ཅི་ཞིག་སྦས་ཡོད་པ་ཁྱོད་ཀྱིས་ཤེས་སམ། ཀླུ་འབུམ་དང་སྲས་མོ་འབུམ་སྐྱིད་གཉིས་ཀྱིས་ཕན་ཚུན་ལ་འཛུམ་བག་སྟོན་སྐབས་ཁོ་གཉིས་ཀྱི་ཁ་ཡི་གྲི་ཀ་ན་ཞིམ་མངར་ཅི་ཞིག་མངོན་གྱིན་ཡོད་པ་དེ་ཁྱོད་ཀྱིས་ཤེས་སམ། ནད་རིགས་404ལ་སྨན་བཅོས་བྱ་ཐབས་ཡོད་མོད། འོན་ཀྱང་སྐྱེས་ཕོ་མོ་གཉིས་ཕན་ཚུན་ལ་བླུན་མཐུན་བྱུང་བའི་ནད་ལ་སྨན་བཅོས་བྱ་ཐབས་ཤིག་གང་ན་ཡོད། ཅེས་བཤད་བཞིན་བཤད་བཞིན་སྐད་མགོ་ཇེ་མཐོ་ནས་ཇེ་མཐོར་གྱུར། སྐུ་ཞབས་ལགས་ཐུགས་མ་ཁྲོ། ད་རྒོད་པོ་ཁྲིད་ན་ཐོང་ཐག་ལ་ལེན་དགོས་པའི་དུས་ལ་བབ་བྱུང་། ཞེས་ལྷ་ལྕམ་ཀུ་མུད་སྒྲོལ་མས་རང་གི་ཁྱོ་བོའི་རྣ་རྩར་ཤ་ཤོམ་འགའ་བྱས་པ་ན། ཁྱོ་བོའི་གདོང་གི་སྤྲིན་སྨུག་མཐའ་དག་རླུང་གིས་དེད་པ་ཇི་བཞིན་སྐད་ཅིག་ཉིད་ལ་གར་སོང་ཆ་མེད་དུ་གྱུར། ཀླུ་འབུམ་དང་སྲས་མོ་འབུམ་སྐྱིད་སོགས་ཕྱི་དྲོ་ཕྱིར་ནངས་གཅིག་ལ་ད་གཟོད་གནམ་ཁའི་སྐར་མ་ཐོག་ལ་བཟུང་ཞིང་ཧ་ཧ་ཧེ་ཧེ་ཁ་ལ་བཏགས་ནས་སླེབས་བྱུང་། ཁོ་ཚོས་རྩེའི་ཕོ་བྲང་དང་ཇོ་ཁང་། ལྷ་སའི་ཁྲོམ་བཅས་ལ་མཇལ་ཚུལ་དང་ལྟད་མོ་བལྟས་ཚུལ་སོགས་ལ་ལབ་གླེང་བྱས་ཤིང་དགོང་ཟས་ཟོས་རྗེས། ཀླུ་འབུམ་དང་དཀའ་ཐུབ་གཙོ་བོ་བསམ་བློ་འབུམ་ཐུང་སོགས་མགྲོན་ཤག་ཏུ་ངལ་གསོ་བྱེད་དུ་སོང་། སྲས་མོ་འབུམ་སྐྱིད་ཀྱིས་ཁོ་ཚོ་མགྲོན་ཤག་ཏུ་བསྐྱལ་ནས་ཕྱིར་ལོག་སྐབས། གཡོག་མོ་ཞིག་ཡོང་སྟེ་ཁོ་མོར། ཡབ་དགྲ་འདུལ་དབང་ཕྱུག་གིས་འབོད་ཀྱིན་འདུག་ཟེར། ཁོ་མོ་རིམ་པར་ཡབ་ཀྱི་སྐུ་མདུན་དུ་སོང་བ་ན་ཡབ་ཡུམ་གཉིས་ཀྱིས་ཁོ་མོར་སྒུག་འདུག། རྩིས་དཔོན་དགྲ་འདུལ་དབང་ཕྱུག་འབོད་ཁྲི་ལས་ཡར་ལངས་ཏེ་ཡར་འགྲོ་མར་འགྲོ་ལན་འགའ་བྱས་ཤིང་། མགོ་བོ་དུད་དེ་ཁ་རོག་གེར་བསྡད་ཡོད་པས་སྲས་མོ་འབུམ་སྐྱིད་ལ། བན་སེར་མོ་འགྲོ་ས་དབུས་ར་སྨན་བུ་མོ་འགྲོ་ས་གནས་ཟེར་བས། ད་སྲས་མོ་འབུམ་སྐྱིད་ཅང་ལག་ཆགས་འདུག་ཟེར་བ་ན། སྲས་མོ་འབུམ་སྐྱིད་ཀྱིས་ཡབ་ཀྱི་ཁ་བརྡ་ཡི་ནང་ན་ཁོ་མོ་གནས་ཤིག་བཙལ་རྩིས་ཡོད་པས། ད་གོ་སྐབས་འདི་ལ་བརྟེན་ཏེ་ཀླུ་འབུམ་དང་ཁོ་གཉིས་ཀྱི་འབྲེལ་བ་དེ་བཤད་དགོས་སྙམ་ནས་མགོ་བོ་ཡར་བཏེགས་པ་ན། ཡབ་ཀྱི་གདོང་ནི་ནག་རོག་གེར་འདུག་པ་མཐོང་བས་མགོ་བོ་སླར་ཡང་དང་ཀར་སྨད་བྱུང་། ཨོ་ལེ། བྱ་འཕུར་སར་མ་ལྟ་འབབ་སར་ལྟོས་ཟེར་བ་ལྟར། བུ་མོ་ཞིག་ག་མཚོན་ན་གནས་ཡུལ་ནི་གལ་ཆེན་ནང་གི་འགངས་ཆེན་ཞིག་ཡིན་པས། ཁྱོད་ཀྱིས་སོམས་དང་། ངེད་ཕ་མ་གཉིས་ཀྱིས་ཁྱོད་ལ་བཟང་མ་གཏོགས་ངན་ག་ལ་བྱེད། ཅེས་ལྕམ་མོ་ཀུ་མུད་སྒྲོལ་མས་བྱམས་བརྩེ་དང་བཅས་རང་གི་སྲས་མོའི་སྐྲ་མཚམས་ན་ཨེན་ཙམ་ལུས་ཡོད་པའི་སྐྲའི་ལན་བུ་དེ་ཡར་འདེད་ཙམ་བྱེད་པ་དང་། ཆུང་དུས་ཕ་མའི་གམ་ར་ཆེ་དུས་བཟའ་ཚང་གི་གམ་ཡིན་པས། ད་ཁྱོད་མཚོན་ན་ར་བན་སེར་མོ་དབུས་ར་མ་བུ་མོ་གནས་འགྲོ་རན་རེད། ཉན་འདོད་ན་སྙིང་མགོ་ར་སོང་འདོད་ན་གཏམ་མཆོག་འཕྲོད་པའི་ལོ་རྒྱུས་ལྟར། ཁྱོད་ལ་སྙན་ལོང་བའི་མི་སླེབས་བྱུང་ཟེར་བ་དང་། གདོང་ལ་འཛུམ་མེ་ཏོག་འདྲ་བ་ཞིག་བཞད། སྲས་མོ་འབུམ་སྐྱིད་ཀྱིས་དེ་སྐད་ཐོས་རྗེས་དང་ཐོག་ཀླུ་འབུམ་གྱིས་ཁོ་མོ་ཆུང་མར་བླངས་པ་ཡིན་ནམ་སྙམ་མོད། འོན་ཀྱང་བསམ་བློ་ཞིབ་ཏུ་བཏང་བ་ན་དེ་ནི་དཔེ་མི་སྲིད། གཅིག་ན་ཀླུ་འབུམ་ནི་ངོ་ཉམ་ཆུང་བས་གཉེན་དོན་ཁར་བླངས་མི་ཐུབ་པ་དང་། གཉིས་ན་ཀླུ་འབུམ་ལྷ་སར་ཡོང་བ་ནས་བཟུང་ཁོ་མོ་དང་ཁ་བྲལ་མ་མྱོང་བས་གཉེན་སློང་བའི་གོ་སྐབས་ཡོད་མི་སྲིད། དེ་བས་གཉེན་སློང་བའི་མི་ནི་ཀླུ་འབུམ་མིན་ཁོ་ཐག་རེད་སྙམ་ནས། ཞལ་མེ་ཏོག་འདྲ་བ་དེ་སད་ཀྱིས་བཅོམ་པ་ལྟར་སྐད་ཅིག་ཉིད་ལ་གཉིད། སེམས་ཉི་མ་ཤར་འདྲ་དེ་སྐད་ཅིག་ཉིད་ལ་སྤྲིན་ནག་གིས་གཡོགས་ཏེ། ཡབ་ཡུམ་གཉིས་ཀ་ལགས། སྤྱིར་བུ་མོ་གནས་ལ་འགྲོ་བ་ནི་འཇིག་རྟེན་གྱི་དཔེ་ཡིན་ན་ཡང་། གཅིག་ན་ཡབ་ཡུམ་གཉིས་ཀྱི་གམ་ན་བུ་ཟེར་བའི་ལག་རྟེན་ཞིག་མེད་པ་དང་། གཉིས་ན་བདག་ཀྱང་ཡབ་ཡུམ་གཉིས་དང་ཁ་བྲལ་ན་མི་འདོད་པས། གསུམ་ན་ཚེ་གཅིག་གི་སྐྱ་ཡ་དང་ཁ་གཅིག་གི་ལྟོ་ཡ་མཉམ་པ་ཞིག་མིན་ཕྱིན། ཕ་མ་ལ་མཚོན་ན་དར་གདུགས་དང་། བུ་མོ་བདག་ལ་མཚོན་ན་ཚེ་གདུགས་མ་ཡིན་ནམ། ཞེས་ཡུམ་ཀུ་མུད་སྒྲོལ་མའི་པང་ལ་འཁྱུད་དེ། གལ་ཏེ་བདག་ཡབ་ཡུམ་གཉིས་ཀྱི་མིག་གདུགས་ཡིན་ན། བླ་སྒོ་འགྲོ་ས་བླ་འོག་ཟེར་བ་ལྟར། བདག་ཀྱང་ས་མཐར་ཉེ་བ་དང་། ཡང་ན་རབ་ཏུ་བྱུང་ན་ཆོག་པས། ང་བུ་མོ་རྒྱུ་ནོར་བཞིན་དུ་བཙོང་དོན་དང་སྟེར་དོན་ཞིག་ག་ལ་ཡོད། ཅེས་ངུ་ཤུམ་བྱེད་དོ། ངས་ཁྱོད་སྣ་ཆུ་ཁ་ཡིས་འཇིབ་ཞིང་ཉ་རྐང་ཐོ་ཡིས་བཅད་ནས་ལག་ཆགས་སུ་བཅུག་ན། ཁྱོད་ཀྱིས་ངའི་ཁ་མི་ལེན་ན། དངོས་གནས་རྩིས་དཔོན་དགྲ་འདུལ་དབང་ཕྱུག་སྲས་མོ་འབུམ་སྐྱིད་ཀྱི་སྟེང་ལ་ཐུགས་ཁྲོས་ནས་ངག་འདར་བས་མི་ཚད་མཆུ་སྒྲོས་ཀྱང་རང་དབང་མེད་པར་འདར་གྱིན་འདུག། ལྷ་ལྕམ་ཀུ་མུད་སྒྲོལ་མས་གཡས་ལག་གིས་སྲས་མོ་འབུམ་སྐྱིད་ཀྱི་མགོ་ལ་བྱུག་བྱུག་བྱེད་པ་དང་། ལག་གཡས་ཀྱིས་རྩིས་དཔོན་དགྲ་འདུལ་དབང་ཕྱུག་གི་ཕུ་ཐུང་ལ་འཇུས་ནས་འཐེན་ཙམ་བྱས་རྗེས། རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་ཁ་ཁ་རོག་སྡོད་པའི་ཚུལ་གྱིས་མིག་བརྡ་ཞིག་བསྟན་པ་དང་། སྲས་མོ་འབུམ་སྐྱིད་ལ། སྲས་མོ་ལགས། སེམས་མ་སྐྱོ་དང་། ཁྱོད་རང་གཉེན་སློང་མཁན་ནི་ཀ་ཤག་རབ་བརྟན་འཇིགས་མེད་ཚང་ཡིན་པས། ཁྱོད་དེ་ཚང་གི་མནའ་མ་ཉན་སོང་ན། མི་ཚེ་གང་བོ་ཟས་རང་འགྲུབ་ར་གོས་རང་འགྲུབ་ཡིན་པ་མ་ཟད། འུ་ཚང་ལ་ཡང་གོ་བ་ཧ་ཅང་ཆོད་པ་རེད་ཟེར། སྲས་མོ་འབུམ་སྐྱིད་ཀྱི་མིག་མཐར་མཆི་མ་གོ་རོ་རོ་བྱེད་བཞིན། ཀ་ཤག་རབ་བརྟན་འཇིགས་མེད་ཚང་ནི་ལྷ་ཚངས་པ་དང་ལྷ་བརྒྱ་བྱིན་གྱི་ཁྱིམ་ཚང་ལྟར་ཟས་རང་འགྲུབ་ར་གོས་རང་འགྲུབ་ཡིན་ན་ར། མི་རེ་རེ་ལ་བསམ་ཚུལ་རེ་རེ་དང་རྟ་རེ་རེ་ལ་རྒྱུག་ས་རེ་རེ་ཡོད་པས། བདག་ཀ་ཤག་ཚང་ལ། ཞེས་བྱུ་རུའི་མདངས་དང་མཚུངས་པའི་མ་མཆུར་ཡ་སོ་དཀར་མོས་སོ་བཏབ་སྟེ། ང་མི་འགྲོ་ཁོ་ཐག་ཡིན་ཟེར། སྲས་མོ་འབུམ་སྐྱིད་ཀྱི་སྐད་ཆ་དེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གི་སེམས་ཁ་གཏིང་ནས་དཀྲུགས་བྱུང་། ཁྱོད་ཀྱིས་བདག་བླུན་པོའི་གྲས་སུ་འཇུག་གི་ཡོད་ན་ར། ཁྱོད་ཀྱི་བསམ་ཚུལ་དེ་བདག་གིས་ཀྱང་ལོས་ཤེས། ཁྱེད་ཆམ་འབོག་སྡོང་པོ་ཨ་སྐྱོ་བ་ཟིག་ཁྲིད་ཡོང་ནས་སེམས་པ་དེར་ཤོར་བ་མ་ཟད། ད་རུང་ཚེ་གཅིག་གི་སྐྱ་ཡ་ར་ཁ་གཅིག་གི་ལྟོ་ཡ་བྱེད་ན་འདོད་འདུག། ངས་ཁྱོད་གསལ་བོར་བཤད། ངའི་འུ་ཚང་གི་ཕ་ལས་རིན་ཆེན་གསེར་ར་མ་ལས་དཀར་བོ་དུང་དང་མཚུངས་པའི་མི་རྒྱུད་དང་ཁྱིམ་རྒྱུད་ལ། ཁྱོད་ལྟ་བུ་ཞིག་གིས་གསེར་ལ་བཙའ་ར་དུང་ལ་གཡའ་ཆགས་སུ་མི་འཇུག། ཅེས་གཡོག་མོ་གཉིས་བོས་ཏེ། དོ་དགོང་ནས་བཟུང་སྲས་མོ་འབུམ་སྐྱིད་ཉིས་ཐོག་ནུབ་མཐའ་གི་ཁང་མིག་ནང་དུ་ཆུག་ཤིག། ཟས་ཆུ་དུས་ལྟར་དུ་སྐྱེལ་བ་དང་གཅིན་སྐྱག་དུས་ལྟར་དུ་གཏོང་དུ་འཇུག་པ་མ་གཏོགས། ངའི་བཀའ་མེད་ན་སྒོ་འབུད་དུ་འཇུག་མི་ཆོག་པར་མ་ཟད། མི་སུ་ལ་ཡང་ཐུག་ཏུ་འཇུག་མི་ཆོག་ཟེར་བ་དང་། ཞེ་སྡང་གིས་མ་བཟོད་པར་སྲས་མོ་འབུམ་སྐྱིད་ལ་རྒྱབ་བསྟན་ནས་མིག་ཟུང་བཙུམས་ཏེ་དབུགས་རིང་ཞིག་བྱུང་། སྲས་མོ་འབུམ་སྐྱིད་ཀྱིས་དེ་སྐད་ཐོས་པ་དང་། མགོ་ཐོག་གི་གནམ་བརྡིབས་པ་དང་རྐང་འོག་གི་ས་གས་པ་ལྟར་མགོ་ལངས་ན་མུན་ལག་འཐིབས་ཏེ་ལུས་གཟུགས་དོག་མོ་ས་ཡི་གཏིང་རིམ་ལ་བྱིང་བ་ན། གཡོག་མོ་གཉིས་ཀྱིས་གཡས་གཡོན་ནས་སྐྱོར་བྱུང་། རྩིས་དཔོན་དགྲ་འདུལ་དབང་ཕྱུག་ནི་ཐུགས་ཁྲོས་ཏེ་གཟུགས་འདར་ཞིང་ཁ་ནས་མཆིལ་མ་གྱུར་བཞིན། ཕ་སེམས་བུ་ཐོག་ར་བུ་སེམས་རྡོ་ཐོག་ཟེར་བ་དེ་འདི་ལ་བཤད་པ་རེད། ཅེས་ལྷ་ལྕམ་ཀུ་མུད་སྒྲོལ་མ་ལ་ལྟ་ཙམ་བྱས་ཤིང་འཚུབ་ཆ་ལངས་ཏེ་མཆུ་སྒྲོས་འགུལ་གྲབས་ཡོད་པའི་ལྷ་ལྕམ་ཀུ་མུད་སྒྲོལ་མ་ལ་ཁ་ཁ་རོག་སྡོད་ཅེས་པའི་བརྡ་རུ་ཞེ་སྡང་གི་ལག་ཡིག་ཅིག་བྱས་པ་དང་། ཁོ་ལ་རིག་རིག་ཏུ་ལྟ་བ་ལས་ཅི་བྱེད་འདི་བྱེད་མེད་པར་ཡོད་པའི་གཡོག་མོ་གཉིས་ལ། སྲས་མོ་ད་དུང་མི་ཁྲིད་དམ། ཞེས་སྐད་ལོག་བརྒྱབ། གཡོག་མོ་གཉིས་ཀྱིས་ལགས་སོ་ཟེར་བ་དང་གླ་འཁྱམས་པ་ལྟར་ཧད་འདུག་པའི་སྲས་མོ་འབུམ་སྐྱིད་སྐྱོར་ཏེ་སྒོ་བུད། བླ་མ་མཁྱེན། བུ་མང་ན་ཕ་སེམས་དཀྲུགས་པ་དང་རྟ་མང་ན་ཁ་ར་ཞིག་པ་ཡིན་ཟེར་མོད། འོན་ཀྱང་ངས་བལྟས་ན་བུ་མོ་ནི་བུ་ལས་ཀྱང་ཐུ་བ་ཟིག་རེད། བུ་མོ་དང་ར་མ་བསམ་ནག་ཡིན་ཟེར་ན་ར། ངས་ར་མ་ཕུག་སྟེ་ར་ཁང་ཇི་ལྟར་བཤིག་པ་ལྟ་དགོས། ཞེས་པ་དང་། ད་གཟོད་གམ་ལོགས་ན་ལྷ་ལྕམ་ཀུ་མུད་སྒྲོལ་མ་ལངས་ཡོད་པ་མཐོང་བ་དང་། ཞེ་སྡང་གི་མེ་ལྕེ་སླར་ཡང་འབར་ཏེ། ཁྱོད་ཀྱི་སྲས་མོ་ཁྱོད་ཀྱི་ལག་ན་ཡོད་པ་ལྟ་བུ་བཤད་པ་དེ་ད་ཅི་འདྲ་རེད། གང་གི་སེམས་ན་རྟ་མེད་ན་ཕུ་རུང་ནང་སྲབ་མ་འཛིན་ཟེར། སྐུ་ངོ་ལགས། ཟླ་ངོ་གསུམ་ཙམ་ལ་ཁ་བྲལ་རྗེས་ཀྱི་སྲས་མོ་ལ་དངོས་གནས་འགྱུར་ལྡོག་སྨྲ་མི་ཤེས་པ་ཞིག་བྱུང་འདུག། གནའ་མོ་གི་གཏམ་དཔེ་ལ་ཡང་། གཙང་ལ་འགྲོགས་ན་དྲི་མག་ར། མཆོད་རྟེན་ན་འགྲོགས་ན་ཀ་རག་ཟེར་བས། སྲས་མོ་འབུམ་སྐྱིད་ཀྱིས་འགྲོ་ཡ་འདུག་རོགས་ཨ་ལྟོས་ར། སྲས་མོ་འབུམ་སྐྱིད་ནི་ཁྱོད་ཀྱིས་ངན་ལང་ལ་བཏང་བ་རེད། ད་ནས་བཟུང་ཁྱོད་སྲས་མོ་འབུམ་སྐྱིད་ཀྱི་གམ་ལ་སོང་མི་ཆོག། ཅེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ལྷ་ལྕམ་ཀུ་མུད་སྒྲོལ་མའི་ཚིག་མཚམས་བཅད་དེ་དེ་ལྟར་བཤད། བྱ་ཕོ་ཐེངས་དང་པོ་གྲགས་པ་ན་ཀླུ་འབུམ་གཉིད་ལས་སད་བྱུང་། ཁོས་མིག་ཟུང་བགྲད་དེ་གནམ་ཤིང་ལ་ཕུར་ཚུགས་སུ་ལྟ་ཞིང་། སེམས་ལ་མདང་དགོང་གི་རྨི་ལམ་དེ་དྲན་བྱུང་། རྨི་ལམ་གོང་མའི་ནང་དུ་སྤང་ཨ་ལོང་མེ་ལོང་འདྲ་བ་ཞིག་ན་མེ་ཏོག་སེར་ཆེན་ཞིག་སེར་ལམ་མེ་བཞད་འདུག། ཡིན་ན་ཡང་སྟོད་ནས་དྲག་ཆར་བབས་པ་དང་སྨད་ནས་རླུང་ནག་གཡུག་པར་མ་ཟད། ཆར་རླུང་གཉིས་ཀྱི་བར་ནས་སེར་བ་ཞིག་མགོ་ཙམ་བབས་ནས་མེ་ཏོག་གི་འདབ་མ་རྣམས་སྐད་ཅིག་ཉིད་ལ་གཏོར་བྱུང་། རྨི་ལམ་བར་མའི་ནང་དུ་ཆུ་དྭངས་མོ་དར་སྔོན་ས་ལ་འཐེན་འདྲ་ཞིག་ཏུ་ཉ་གསེར་མིག་ཅིག་གིས་འཁྱུག་རྩལ་བྱེད་བཞིན་འདུག། ཡིན་ན་ཡང་སྟོད་ནས་འདམ་ཉག་འཕྱུར་བ་དང་སྨད་ནས་བྱེ་ཟེགས་འཕྱོ་བར་མ་ཟད། བྱེ་འདམ་གཉིས་ཀྱི་མཚམས་ནས་ཆུ་སྲིན་ནག་པོ་ཞིག་མཆོངས་ནས་ཡོང་སྟེ་ཉ་གསེར་མིག་དེ་སྐད་ཅིག་ཉིད་ལ་ཁྱུར་མིད་བྱས་བྱུང་། རྨི་ལམ་རྗེས་མའི་ནང་དུ་སྲས་མོ་འབུམ་སྐྱིད་དགའ་བ་འབུམ་གྱིས་སྨྱོས་ཏེ་ཁོའི་གམ་དུ་རྒྱུགས་ནས་ཡོང་བ་ལ། གློ་བུར་དུ་ཡོས་ནག་ཅིག་གིས་ཁོའི་མཐོང་ལམ་བཅད་བྱུང་། ཀླུ་འབུམ་གྱིས་རྨི་ལམ་འདི་ལྟས་བཟང་ཞིག་ཡིན་ནམ་ཡང་ན་ལྟས་ངན་ཞིག་ཡིན་པར་ཅི་ཡིན་ཆ་མ་འཚལ་བར་བསམ་བློ་ཡང་ཡང་གཏོང་སྐབས། ནམ་ཡང་དལ་གྱིས་ལངས་བྱུང་། ཁོ་ཡར་ལངས་ཏེ་ལྷས་ལ་འགྲོ་བའི་དུས། བསམ་བློ་འབུམ་ཐུང་ད་དུང་གཉིད་ཡོད་ན་ཡང་། དཀའ་ཐུབ་རྩུབ་བུ་ཁ་སྦུབས་སུ་ཉལ་ཏེ་ཁོ་ལ་ཅེར་འདུག། ཀླུ་འབུམ་གྱིས་དཀའ་ཐུབ་རྩུབ་བུ་ལ་ཁ་ཁ་རོག་སྡོད་ཅེས་པའི་ལག་བརྡ་ཞིག་བསྟན་རྗེས་གཟིམ་ཤག་གི་སྒོར་བུད། སྐབས་དེར་སྟོན་མཇུག་ཡིན་པས་འཁྱག་སྣང་ཞིག་སྐྱེས་ན་ཡང་། དྭངས་ཤིང་བསིལ་བའི་མཁའ་དབུགས་གསར་བ་ཞིག་ཤུགས་ཀྱིས་རྔུབ་པ་ན། སྨྲ་མི་ཤེས་པའི་བདེ་སྣང་ཞིག་ལུས་ཡོངས་ལ་ཁྱབ་བྱུང་། ཁོས་མཁའ་དབུགས་གསར་བ་དེ་བལྟས་ནས་མདང་དགོང་གི་རྨི་ལམ་ངན་པ་དེ་སེམས་ངོ་ནས་ཤེས་ན་འདོད་མོད། འོན་ཀྱང་རྨི་ལམ་དེ་བྲག་ལ་བརྐོས་པའི་རི་མོ་ཇི་བཞིན་ཇེ་གསལ་ནས་ཇེ་གསལ་དུ་འགྱུར་བ་དང་། རིམ་པར་སྲས་མོ་འབུམ་སྐྱིད་དང་ཐུག་དགོས་པའི་འདུན་པ་ཞིག་ངང་ངམ་ཤུགས་ཀྱིས་སྐྱེས་ཏེ། མགོ་བོ་བཏེགས་ནས་ཡར་ལྟ་མར་ལྟ་དང་གཡས་ལྟ་གཡོན་ལྟ་བྱས་ཙ་ན། རྩིས་དཔོན་ཚང་གི་ཁང་བ་ནི་ཉིས་ཐོག་སུམ་ཐོག་བཞི་ཐོག་དང་ཕྱི་སྐོར་ནང་སྐོར་བར་སྐོར་དུ་བཞེངས་ཏེ་སྦྲང་ཚང་ཞིག་ལས་ལྟ་རྒྱུ་མེད་པས། སྲས་མོ་འབུམ་སྐྱིད་ཕར་ཞོག། ཐ་ན་སྲས་མོ་འབུམ་སྐྱིད་ཀྱི་གཟིམ་ཤག་ཀྱང་བཙལ་ནས་རྙེད་དཀའ་བ་ཞིག་རེད། དངོས་གནས་སེམས་ཚིག་ནས་བཟོད་གླགས་མེད་པར་ཡོད་སྐབས། དཀའ་ཐུབ་རྩུབ་བུ་རྐང་འཇབ་ལག་འཇབ་གིས་ཁོའི་གམ་དུ་ཡོང་ནས། ཨ་ཁུ་ཀླུ་འབུམ་ལགས། ལྷ་སའི་ལྕགས་ཐག་སྒང་ན་བོང་བུ་གོམ་བུད་འགྲོ་གི། གོམ་པ་སོང་བ་མ་རེད། དགའ་བ་ཚ་ན་ལས་འགྲོ། མཚན་མོ་མལ་སའི་ནང་ན་མི་ཞིག་ཕག་ར་བྱེད་གི། ཕག་ར་བྱེད་པ་མ་རེད། ཆུང་འདྲིས་དྲན་ན་ལས་ཕག། ཧ་ཧ་ཧ། འབུམ་སྐྱིད་ཞག་མ་གཅིག་མ་མཐོང་ན་ར་སེམས་པ་དེ་འདྲ་ཞིག་སྐྱོ་དོན་ག་ལ་ཡོད་ཞེས་ཁ་གཉེར་ཞིང་ངོ་གཉེར་བཞིན་ཀུ་རེ་བྱས། བསམ་བློ་འབུམ་ཐུང་ལྷས་ལ་བུད་དེ། ཁྱེད་གཉིས་ཀྱིས་ར་བ་མ་ལས་སྐྲ་བཟང་། སྐེ་རགས་མ་བཅིངས་དབོ་ལུག། ལྷམ་སྒྲོག་མ་བཅིངས་ཉ་ལུག་ཡིན་ནས་ཆི་ཟིག་བྱེད་ཀྱིན་ཡོད་ཟེར། ཀླུ་འབུམ་ལ་མཚོན་ན་སྡུག་ན་སྡུག་གཏམ་དང་སྐྱིད་ན་སྐྱིད་གཏམ་བཤད་ས་ཞིག་ཡོད་པ་ནི་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩུབ་བུ་ཡིན་པས། མདང་དགོང་གི་རྣམ་རྟོག་ཟ་བའི་རྨི་ལམ་དེ་ཁ་ཁོག་པས་མ་གསང་བ་དང་གློ་རྒྱུ་མས་མ་སྐུམ་པར་ཁོ་གཉིས་ཀར་བསྙད། དཀའ་ཐུབ་རྩུབ་བུས། ཧེ། རྨི་ལམ་ལ་བརྟག་དཔྱད་ཅིག་གང་ན་ཡོད། བདག་ག་མཚོན་ན་ཉིན་མོར་ཟས་ཞིམ་པོ་ཞིག་ཡིད་ལ་དྲན་ན་མཚན་མོར་ཟས་དེ་ཟ་བཞིན་ཡོད་པའི་རྨི་ལམ་དང་། ཉིན་མོར་གོས་ཡག་པོ་ཞིག་ཡིད་ལ་དྲན་ན་མཚན་མོར་གོས་དེ་གོན་བཞིན་ཡོད་པའི་རྨི་ལམ་རྨིས་པས། དེར་རྣམ་རྟོག་མ་ཟ་ཟེར། ཨོ་ལེ། ས་འཁྱག་ཁ་ར་དྲོས་ཁ་མྱི་ལ་རྨི་ལམ་མང་བས་སྟོན་མཇུག་འདིར་རྨི་ལམ་ལ་ཡ་མཚན་རྒྱུ་མི་འདུག། ཅེས་བསམ་བློ་འབུམ་ཐུང་གིས་གམ་ལོགས་ཀྱི་མེ་ཏོག་ཨ་ཀ་ར་ནག་པོའི་ཡལ་ག་ཞིག་བཅག་སྟེ་མེ་ཏོག་གནམ་རྡོར་ཁྱེར་ནས་དྲི་བསུང་ལ་སྣུམ་ཙམ་བྱས་རྗེས། མེ་ཏོག་ཨར་ནག་ལོ་གཅིག་ལ་ཐེངས་གཉིས་བཞད་སྲིད་ཅེ་ན་སུས་ཀྱང་ཁས་ལེན་པ་ལྟར། རྨི་ལམ་ལ་བརྟག་དཔྱད་མེད་ཅེ་ན་ཡང་སུས་ཀྱང་ཁས་ལེན་པ་རེད་ཟེར་བ་དང་། ཀླུ་འབུམ་ལ་མུ་མཐུད་དུ་སེམས་གསོ་བྱེད་སྐབས། གཡོག་མོ་གཉིས་ཀྱིས་ཁ་ལག་བཀྲུ་བྱེད་ཀྱི་ཆུ་ཁྱེར་ནས་ཐོན་བྱུང་། ཁོ་ཚོས་མྱུར་དུ་སྐ་རགས་བཅིངས་ཤིང་ཁ་ལག་བཀྲུས་རྗེས། གཡོག་མོ་གཉིས་ཀྱི་རྗེས་འབྲངས་ནས་མགྲོན་ཁང་དུ་སླེབས། མགྲོན་ཁང་དུ་སྔར་ཉིན་དང་མཚུངས་པར་སྲས་སྣ་མི་གཅིག་18་བསྒྲིགས་ཡོད་པ་དང་། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ཞལ་ལ་འཛུམ་རིས་བསྡུས་ཏེ་ཀླུ་འབུམ་སོགས་ལ་སྣེ་ལེན་གཟབ་རྒྱས་ཤིག་བྱས་ནའང་། སྲས་མོ་འབུམ་སྐྱིད་དང་ལྷ་ལྕམ་ཀུ་མུད་སྒྲོལ་མ་གཉིས་མ་སླེབས་པ་དེས་ཀླུ་འབུམ་གྱི་སེམས་པ་ལྗིད་དུ་གྱུར་བཏང་སྟེ། ཟས་ལ་བྲོ་བ་མེད་པ་དང་ཚིག་ལ་ཚིག་ལན་མེད་པར་སྲས་མོ་འབུམ་སྐྱིད་སླེབས་ཡོང་ངམ་སྙམ་སྟེ་སྒོ་དྲུང་ལ་ཡང་ཡང་བལྟས་བྱུང་། དཀའ་ཐུབ་རྩུབ་བུས་མགོ་བོ་སྒུར་ཏེ་ཟས་གང་ཞིམ་བླངས་ཏེ་ཟ་བ་དེར་མི་ཡི་ག་མེད་པ་ཞིག་གིས་བལྟས་ན་ཡང་ཧེབ་ལངས་འདྲ་ཞིག་རེད། བསམ་བློ་འབུམ་ཐུང་གིས་ཀླུ་འབུམ་ལ་སུས་སོ་ཞེས་མིག་བརྡ་ཡང་དང་ཡང་དུ་བསྟན་ན་ཡང་། ཀླུ་འབུམ་གྱིས་སྒོ་དྲུང་ལ་མ་གཏོགས་ཁོ་ལ་མིག་ཟུར་གྱིས་ཀྱང་མ་བལྟས་པ་ན། སེམས་ལ་འཚུབ་ཆ་ལངས་པ་ལས་ཐབས་གཞན་མ་རྙེད་པར་ཟས་ཟ་ཞོར་དང་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་ས་མདོ་སྨད་ཀྱི་ཡུལ་སྲོལ་དང་ལམ་བར་གྱི་མཐོང་ཐོས་རྣམས་ལབ་གླེང་བྱེད་དོ། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ཀྱང་ཀླུ་འབུམ་དང་སྲས་མོ་འབུམ་སྐྱིད་གཉིས་ཁ་ཁར་ཇི་ལྟར་གཏོང་དགོས་སྙམ་སྟེ། ཟས་ཁམ་གང་དང་ཇ་ཧབ་གང་བྱས་རྗེས་ཀླུ་འབུམ་ལ་ལྐོག་ལྟ་བྱེད་བཞིན་འདུག། གནའ་མི་བོད་ཀྱི་གཏམ་དཔེ་ལ། མཛོ་30ཡི་རྭ་ཁ་60དང་མི་30ར་བསམ་པ་30ཡོད་ཟེར་བ་ཅི་མ་བདེན། བསམ་བློ་འབུམ་ཐུང་གིས་དཀའ་ཐུབ་རྩིབ་བུ་ཟ་མཚམས་འཇོག་རག་བར་དུ་བསྒུགས་རྗེས། རྩིས་དཔོན་དགྲ་འདུལ་དབང་ཕྱུག་ལ། ད་ནངས་ལྷ་ལྕམ་དང་སྲས་མོ་གཉིས་མཐོང་རྒྱུ་མེད་པ་གང་ལ་བུད་སོང་ཞེས་དྲིས། ཨོ། ཁོ་མ་བུ་གཉིས་ཀ་སྔ་མོ་ཞིག་ནས་རྒྱལ་བ་རིན་པོ་ཆེ་ཚང་ལ་མཇལ་དུ་སོང་བ་རེད། ཅེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་སྔར་བཞིན་དུ་ཞལ་ལ་འཛུམ་བསྡུས་ཏེ། ཟས་བཟང་རྒྱུ་མེད་རུང་ཁྱེད་རྣམ་པས་བཞེས་རོགས། ཁྱེད་རྣམ་པས་བཞེས་རོགས། ཞེས་ཟེར། སྲིད་པ་རྒད་པོས་མི་ཡི་ཁྲ་ཁྲ་ཁོག་ན་ཡོད། ཟོག་གི་ཁྲ་ཁྲ་ཕྱི་ན་ཡོད་ཟེར་བ་དེའང་ཕལ་ཆེར་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་དམིགས་ནས་བཤད་པ་འདྲ། བསམ་བློ་འབུམ་ཐུང་གིས་དེ་ལྟར་ཐམས་ཅད་འོས་མེད་ལ་བསྟོད་པ་ལས་ཁྲོམ་ལ་སོང་ནས་སེམས་གཡེང་ན་ལེགས་སྙམ་སྟེ་ཡར་ལངས་པ་དང་། རྩིས་དཔོན་དགྲ་འདུལ་དབང་ཕྱུག་ལ། སྐུ་ངོ་ལགས། ངེད་ཅག་ཁྲོམ་ལ་ལྟད་མོ་ལྟ་རུ་འགྲོ་རྒྱུ་ཡིན་པས་སྲས་མོ་འབུམ་སྐྱིད་ཕེབས་པ་ན་དེ་ལྟར་གསུང་རོགས་ཞེས་བཤད། དེ་ལས་བྱེད། དེ་ལས་བྱེད། ཅེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ཁོ་ཚོ་སྒོ་དྲུང་ལ་བསྐྱལ་བ་དང་། སེམས་ལ་སྲས་མོ་འབུམ་སྐྱིད་ཀྱི་དོན་དག་འདི་ཐག་གིས་གཅོད་ན་གོ་སྐབས་འདིར་འཆོར་དུ་འཇུག་མི་རུང་སྙམ་སྟེ། སྐུ་ཞབས་བསམ་བློ་འབུམ་ཐུང་དང་སྐུ་ཞབས་དཀའ་ཐུབ་རྩིབ་བུ་ག་ལེར་ཕེབས་དང་། དཔའ་རྒོད་ཀླུ་འབུམ་ད་དུང་ཡུན་ཙམ་ལ་བཞུགས་རོགས། བདག་ལ་ཁ་བརྡ་ཞིག་ཡོད་པས་ཟེར། བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩིབ་བུ་གཉིས་བསྐྱལ་རྗེས། རྩིས་དཔོན་དགྲ་འདུལ་དབང་ཕྱུག་དང་ཀླུ་འབུམ་གཉིས་སླར་ཡང་རང་རང་གི་གདན་སྟེང་ལ་བཞུགས་པ་དང་། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ཀླུ་འབུམ་ལ་ཟས་གང་ཞིམ་མདུན་ལ་དྲངས་ཏེ་བཞེས་རོགས་བཞེས་རོགས་ཟེར་བ་ལས། སྐད་ཆའི་མགོ་གང་ནས་བླང་དགོས་པ་མ་ཤེས་པར་ཀླུ་འབུམ་ལ་ཟས་ཟ་མ་ནན་བྱས། ཀླུ་འབུམ་གྱིས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ངག་ནས་སྐད་ཆ་རེ་འབུར་འབུད་ཐུབ་ཀྱིན་མེད་པ་དེར་བཤད་ན་དོན་དག་གལ་ཆེན་ཞིག་ཡོད་སྲིད་སྙམ་ནས། སྐུ་ངོ་ལགས། བདག་ལ་གསུང་རྒྱུ་ཅི་ཞིག་ཡོད་ཅེས་དྲིས། སེམས་ནས་སྲས་མོ་འབུམ་སྐྱིད་ཀྱི་ཆེད་དུ་བདག་སྟོད་ལྷ་ཡུལ་དང་སྨད་དམྱལ་བའི་ཁམས་ལ་འགྲོ་དགོས་རུང་འགྲོ་ངེས་ཡིན་ཞེས་དམ་བཅའ་བཞག། སྤྱིར་ཁྱོད་མཚོན་ན་དོན་དག་འདི་དཀའ་མོ་ཟིག་ག་ལ་ཡིན་ཞེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ཇ་ལ་ཧབ་ཅིག་བྱས་རྗེས། ངས་བལྟས་ན་ཁྱོད་དང་སྲས་མོ་འབུམ་སྐྱིད་གཉིས་ནི་ཞེ་ནང་བ་ཕར་འཐེན་ཚུར་འཐེན་ཡིན་པས། ཁྱེད་སྲས་མོ་འབུམ་སྐྱིད་སེམས་བསམ་པའི་སྟེང་ནས་བློ་བབ་བམ་ཞེས་དྲིས། ཀླུ་འབུམ་གྱིས་བདག་དང་སྲས་མོ་འབུམ་སྐྱིད་བར་གྱི་འབྲེལ་བ་དེ་ད་བཤད་རན་འདྲ་སྙམ་སྟེ། བདག་ལ་མཚོན་ན་སྲས་མོ་འབུམ་སྐྱིད་ནི་མེ་ཏོག་ནང་གི་པད་མ་དང་བུ་མོའི་ནང་གི་འབྲུག་མོ་ཡིན་པར་མ་ཟད། ད་ལྟ་ཁོ་མོ་བདག་གི་ཡ་ཐོད་ཀྱི་མིག་དང་ཡ་ཆུང་གི་སྙིང་དུ་འགྱུར་ཡོད་པས། སང་ཕྱིན་ཆད་ངས་ང་སྐྱིད་པ་དང་ཁོ་མོ་སྡུག་པ་ཞིག་བྱས་ན་དཀོན་མཆོག་གསུམ་ཟེར་ཞིང་། སེམས་ནས་ཁོ་དང་སྲས་མོ་འབུམ་སྐྱིད་གཉིས་ཀྱིས་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་ཚོད་དཔག་བྱས་པ་དེ་འཆུག་སོང་བ་རེད་སྙམ། བདག་ལ་མཚོན་ན་ཡང་སྲས་མོ་ཁེར་སྐྱེས་འདི་མ་གཏོགས་མེད་པས། ཁོ་མོར་འདང་མི་ཆེ་ན་སུ་ལ་འདང་ཆེ། ཁྱོད་ཀྱང་བདག་བཞིན་དུ་སྲས་མོ་འབུམ་སྐྱིད་ལ་འདང་ཆེ་བ་དེ་སྲས་མོ་འབུམ་སྐྱིད་ཀྱི་ཚོགས་བསགས་ཡིན་པས། བདག་དེ་ལ་མི་དགའ་ན་གང་ལ་དགའ། ཞེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་མུ་མཐུད་དུ། ངས་བལྟས་ན་ཁྱོད་ནི་འཕར་བ་རྗེས་ཐོག་ར་ཕོ་རབ་ཚིག་ཐོག་ཅན་ཟིག་རེད། ད་འུ་གཉིས་ཀས་སྲས་མོ་འབུམ་སྐྱིད་ཀྱི་སྟེང་བདེ་སྐྱིད་ཀྱི་ཉི་མ་ད་ཤར་བྱེད་དུ་འཇུག་པའི་ཐབས་ལམ་ཞིག་བཙལ་དགོས་ཟེར་བ་དང་། ཀླུ་འབུམ་ལ་ཕུར་ཚུགས་སུ་བལྟས། ཀླུ་འབུམ་གྱིས་སྐད་ཆ་དེའི་ཕུགས་མ་རྟོགས་པར་སྲས་མོ་འབུམ་སྐྱིད་ལ་དོན་དག་ཅིག་བྱུང་བ་མིན་ནམ་ཞེས་དྲིས་རྗེས། རྩིས་དཔོན་དགྲ་འདུལ་དབང་ཕྱུག་གི་གདོང་ལ་ཅེར། སྤྱིར་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་མཚོན་ན་ཕར་འཐེན་ཚུར་གཏོང་ཡིན་པའི་ན་གཞོན་ཕོ་མོ་གཉིས་ཁ་ཁར་གཏོང་བའི་སྐད་ཆ་དེ་བཤད་དཀའ་མོ་ཞིག་ཡིན་ན་ཡང་། གཙོ་བོ་རང་ཉིད་ཀྱི་ཁེ་ཕན་དང་ཁྱིམ་ཚང་གི་སྙན་གྲགས། སྲས་མོ་འབུམ་སྐྱིད་ཀྱི་བདེ་སྡུག་སོགས་ཡིད་ལ་དྲན་རྗེས། སེམས་བསམ་པའི་སྟེང་ནས་སྤོབས་པ་དམའ་མི་ཤོང་བ་ཞིག་བགྱིས་ནས། སྲས་མོ་འབུམ་སྐྱིད་ཀྱི་ཚེ་སྲོག་བདག་གིས་བསྐྲུན་ན་ར། སྲས་མོ་འབུམ་སྐྱིད་ཀྱི་ཚེ་སྲོག་ནི་ཁྱེད་ཀྱིས་བསྐྱབས་པ་ཡིན་པས། ཁྱོད་རང་ཁོ་མོའི་ཕུ་བོ་མིན་ཀྱང་ཕུ་བོ་ལས་ཀྱང་ཁོ་མོར་ཤ་ཚ་བ་དང་། ཁྱེད་རང་བདག་གི་བུ་མིན་ཡང་བདག་ཁྱོད་ལ་བུ་ལས་འདང་ཆེ་བར་བརྟེན། ངས་བལྟས་ན་ཁྱེད་གཉིས་ཀ་མིང་སྲིང་སྒྲིག་ཕྱིན། གཅིག་ན་འུ་ཅག་ཁ་མ་བྲལ་བར་ཁྱིམ་ཚང་གཅིག་ཏུ་བསྡད་ཆོག་པ་དང་། གཉིས་ན་ཕན་ཚུན་ལ་གོ་ཆོད་ཐུབ་པས་ཟེར་ཞིང་། ཀླུ་འབུམ་ཧད་འདུག་པ་མཐོང་རྗེས་ལྕག་ཚ་ཐོག་ནས་རྡུང་དགོས་སྙམ་སྟེ། ད་རུང་གཏམ་སྙན་ཞིག་བཤད་རྒྱུ་ཡོད་པ་ནི། བཀའ་ཤག་རབ་བརྟན་འཇིགས་མེད་ཚང་གིས་སྲས་མོ་འབུམ་སྐྱིད་ཁོ་ཚང་གི་བག་མར་སློང་གིན་མི་མངགས་ཡོད་པས། ཁྱོད་ར་སྲས་མོ་འབུམ་སྐྱིད་གཉིས་མིང་སྲིང་སྒྲིག་རྗེས། འུ་ཕ་བུ་གཉིས་ཀས་སློང་ཆང་གི་ཁ་སྤྲོད་དེ་འཐུང་རྒྱུ་བྱེད་ཅེས་སྨྲས། ཀླུ་འབུམ་གྱིས་སྐད་ཆ་དེ་ཐོས་པ་དང་། མགོ་ཐོག་གི་གནམ་ལྷུང་བ་དང་རྐང་འོག་གི་ས་བརྡིབས་པ་ཇི་བཞིན་མགོ་ནང་དུ་ནག་ཐོབ་སེ་དང་། རང་ལུས་འདོམ་པ་གང་བོ་དེ་རང་ཚུགས་མ་ཐུབ་པར་ས་ལ་འགྱེལ་ཙམ་བྱས་པ་ན། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་རེམ་པར་ཀླུ་འབུམ་བསྐྱོར་ཏེ། ཀླུ་འབུམ་ལགས། ཁྱོད་ཀྱི་ལུས་ཁམས་མི་བདེ་ན་ངས་མི་མངགས་ཏེ་ཁྱོད་ལ་སྨན་པ་འབུལ་ཟེར། མིན་མིན་མིན། ཡིན་མི་སྲིད། ཅེས་ཀླུ་འབུམ་གྱིས་ལག་བརྐྱང་ཞིག་བྱས་ཏེ་རྩིས་དཔོན་དགྲ་འདུལ་དབང་ཕྱུག་ཕར་གཡུགས་ཤིང་། མིག་ཟུང་གིས་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་ཕུར་ཚུགས་སུ་བལྟས་ཏེ། སྲས་མོ་འབུམ་སྐྱིད་དང་ངེད་གཉིས་ཀྱིས་ཇོ་བོ་རིན་པོ་ཆེའི་མདུན་དུ་ཚེ་གཅིག་ལུས་གཅིག་འདི་ལ་ཁྱིམ་གཅིག་གི་བཟའ་ཚང་ཉན་དགོས་ཞེས་མནའ་བསྐྱལ་ཡོད་པས། ཁོ་མོ་གཞན་ཞིག་གི་ཆུང་མ་བྱེད་མི་སྲིད། ངས་བལྟས་ན་འདི་ཐམས་ཅད་ཁྱོད་ཀྱི་རང་སྣང་ཡིན་འདུག་ཟེར། ཡུད་ཙམ་འགོར་རྗེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་གདོང་ལ་སྐྱོ་མ་འཛུམ་ཞིག་བླངས་ཏེ། སྲས་མོ་འབུམ་སྐྱིད་ལ་ཞེ་རྩིས་ཆེ་ན། སྲས་མོ་འབུམ་སྐྱིད་ལ་བདེ་ཞིང་སྐྱིད་པའི་ཁྱིམ་ཚང་ཞིག་བསྐྲུན་དགོས། ཁྱེད་གཉིས་ཀྱིས་ཇོ་མདུན་དུ་བསྐྱལ་བའི་མནའ་ལ་མནའ་ཕྱག་ངས་རྒྱག། ཀླུ་འབུམ་གྱིས་ཁོའི་ཁ་བརྡ་ཉན་ཡོད་པ་མཐོང་རྗེས་མུ་མཐུད་དུ། ཁྱོད་རང་བུ་རབས་ཅིག་ཡིན་པ་ནི་ངས་ཀྱང་ཁས་ལེན་མོད། འོན་ཀྱང་དོན་དངོས་ཐོག་བཤད་ན་ཁྱོད་ནི་གར་ཡོང་འདིར་ཡོང་དང་གར་འགྲོ་འདིར་འགྲོ་མི་ཤེས་པའི་ཨ་སྐྱོ་བ་ཞིག་ཡིན་པས། གལ་ཏེ་ཁྱོད་དང་སྲས་མོ་འབུམ་སྐྱིད་གཉིས་གཉེན་སྒྲིག་བྱས་ན། རྒྱུ་འབྱོར་བ་ཕར་ཞོག་ཐ་ན་ཕྱིར་སྡེ་བ་དང་སྡེ་བ་གཞུང་གི་སྐུ་དྲག་རྣམས་ཀྱིས་ཀྱང་ངེད་ཚང་དང་སྲས་མོ་འབུམ་སྐྱིད་ལ་ཅི་ཟེར་རམ། ཀླུ་འབུམ་ལགས། ངས་ཁྱོད་ལ་ཞུ་བ་ཞིག་བྱེད། ཕ་བྱམས་སེམས་ཅན་ཟིག་གིས་རང་གི་བུ་མོའི་ཆེད་དུ་ཁྱོད་ལ་ཞུ་བ་ཟིག་བྱེད། ཀླུ་འབུམ་ནི་སྐྱོ་སྣང་དང་ཞེ་སྡང་གིས་མ་བཟོད་པར། ངེད་གཉིས་ཀ། ངེད་གཉིས་ཀ། ཟེར་ཞིང་ལག་གི་དཀར་ཡོལ་བཙིར་ཙམ་བྱས་པ་ན་དཀར་ཡོལ་དེ་སང་དེ་རེ་ཆག་རྩིས་དཔོན་དགྲ་འདུལ་དབང་ཕྱུག་སྐྲག་སྟེ་ལངས་ལ་ཁད་ཅིག་བྱས་ནས། ད་གནའ་མི་བོད་ཀྱི་ཁ་དཔེར། གཏོར་མ་འཕངས་པ་ཆུ་ཡིས་རིག་སོང་། འཁར་རྔ་བརྡུངས་པ་སྡེ་བས་གོ་སོང་ཟེར་བ་ལྟར་ཀླུ་འབུམ་ལ་སྐད་ཆ་བཤད་ཚར་སོང་། བཀའ་ཤག་ཚང་ལ་གཉེན་བཟུང་སྟེ་སྐྱིད་ཀྱི་རྟ་བོར་རྟ་ཞོན་དང་སྐྱིད་ཀྱི་ཉི་མ་ད་བསུ་བྱེད་ཆེད། ཀླུ་འབུམ་དང་སྲས་མོ་འབུམ་སྐྱིད་གཉིས་ཀྱི་འབྲེལ་ཐག་གཅོད་ན་བར་སྐབས་འདིར་ཤ་འགྲིམ་དགོས་སྙམ་ནས། བུ་རྒོད་ཀླུ་འབུམ་ལགས། ཁྱེད་ཀྱིས་སྡེ་བ་གཞུང་གི་སྲིད་སྒྲུབ་པ་དང་ཡང་ན་དགོན་པ་ཞིག་ནས་ཆོས་སྒྲུབ་ན་འདོད་ཕྱིན། བདག་གིས་ཁྱོད་ལ་གསེར་དངུལ་མང་པོ་ཞིག་བྱིན་ཆོག་པ་མ་ཟད། ད་དུང་ཕན་འབྲས་ཚུར་གཏུག་བྱེད་དགོས་ཀྱང་བདག་གིས་ངོ་སྤྲོད་དང་མཚམས་སྦྱོར་བྱེད་ཆོག་ཅེས་གཡོག་མོ་ཞིག་མངགས་ཏེ་དངུལ་སྟར་སྨུག་མ་གཞོང་བ་གང་ཁྱེར་ཡོང་། ཀླུ་འབུམ་གྱིས་སྨིན་མ་བསྡུས་ཤིང་ལག་གཡས་ཀྱིས་དཀར་ཡོལ་འཁྱག་པོ་དེར་སྤར་ཆང་ཞིག་བྱས་ནས། ཕ་སེམས་བུ་ཐོག་ཟེར་བ་དེ་ཅི་མ་བདེན། བདག་ལྟ་བུ་ཞིག་དང་གཉེན་བཟུང་ན་ཁྱོད་ཚང་རྫོགས་རྒྱུ་ཡིན་པས། མིང་སྲིང་བསྒྲིགས་ན་ཡང་དེ་དང་མཚུངས་པ་རེད། གསེར་དངུལ། གསེར་དངུལ། གསེར་དངུལ་ལ་རིན་ཐང་ཡོད་ན་ར། བརྩེ་དུང་བ་རིན་ཐང་མེད་པ་དེ་ཁྱོད་ཀྱིས་ཀྱང་ལོས་ཤེས། མི་ཚེ་འདི་སྲས་མོ་འབུམ་སྐྱིད་ཀྱིས་སྐྱིད་ཅིག་མཐོང་སོང་ན། ང་ཀླུ་འབུམ་གྱིས་སྡུག་ཅི་ཞིག་མྱོང་དགོས་ཀྱང་འགྱོད་པ་མེད། ཅེས་རྩྭ་མདོག་ལྟར་ཆབས་ཅིག་ཏུ་སྤར་ཆང་བྱས་པའི་དཀར་ཡོལ་ཆག་རོ་དེ་ཁྲོག་ཏུ་རེ་མདུན་ཅོག་གི་སྟེང་དུ་བཞག་པ་དང་། སྐུ་ངོ་ལགས། ངས་སྲས་མོ་འབུམ་སྐྱིད་ལ་སྐད་ཅིག་གཏོང་། ཚེ་འདི་ལ་བཟའ་ཚང་མ་ཉན་རུང་ཚེ་ཕྱི་མའི་ཡུལ་དུ་ང་ཡི་སྒུག་ཟེར་བ་དང་། ལུས་པོ་ཆ་རེ་ཆོ་རེ་བྱེད་བཞིན་རྒྱལ་སྒོར་བུད། རྩིས་དཔོན་དགྲ་འདུལ་དབང་ཕྱུག་ནི་ཀླུ་འབུམ་གྱི་ལུས་གཟུགས་མིག་ལམ་དུ་ཡལ་རག་བར་དུ་གྲག་འགུལ་ཅི་ཡང་མེད་པར་ཧད་འདུག་ཡུད་ཙམ་འགོར་རྗེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གཉིད་ལས་སད་པ་ལྟར་ཉིས་ཐོག་གི་གཟིམ་ཁང་ནང་ལ་རྒྱུགས་ཏེ། གྲུ་ཁ་ཞིག་གི་འབོག་གདན་སྟེང་ན་པིར་སྡོད་བྱས་ཤིང་། སེམས་པ་རབ་ཏུ་སྐྱོ་བཞིན་པའི་སྲས་མོ་འབུམ་སྐྱིད་ལ། ཀླུ་འབུམ་གྱིས་ཁོ་རང་སྟོད་ཉི་མ་ལྷ་ས་ཡོང་དོན་ནི་འབྲས་སྤུངས་དགོན་པ་རུ་རབ་བྱུང་སྒྲུབ་པ་དེ་ཡིན་པས། སྲས་མོ་འབུམ་སྐྱིད་དང་ཁྱིམ་ཐབ་འཛིན་དུ་ཡོང་བ་མིན་ཞེས་ང་ལ་ལན་སློག་པས་མི་ཚད་དཔེ་བླངས་ཏེ་བུད་སོང་བ་རེད། ད་ཁྱོད་ཀྱིས་ཀྱང་བསམ་བློ་གཏོང་རན་རེད་ཅེས་བཤད། སྲས་མོ་འབུམ་སྐྱིད་ཀྱིས་དེ་སྐད་ཐོས་པ་དང་ལུས་ཐོག་ལ་ཚེར་མས་བྲབས་པ་ལྟར་ཚ་བེ་རེ་དང་སེམས་ངོར་སྤྲིན་ནག་འཐིབས་པ་ལྟར་ནག་ཐིམ་སེ་འགྱུར་བ་དང་མཉམ་དུ། སྦས་འགོག་ཞིག་བྱས་ཏེ་རྩིས་དཔོན་དགྲ་འདུལ་དབང་ཕྱུག་གི་གམ་དུ་སོང་ནས། ཡབ་ཆེན་ལགས། ཀླུ་འབུམ་གང་ང་བུད་སོང་། ཀླུ་འབུམ་གྱིས་ངའི་རིག་ས་ནས་ང་ལ་ལན་གསལ་བོ་ཞིག་སྟེར་རག་བར་དུ་ངས་ཁོ་རང་སྒུག་རྒྱུ་ཡིན། ཞེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གི་ཕུ་ཐུང་དང་ཐུ་བོ་ལ་འཇུས་ནས་ཡང་ཡང་དཀྲུགས་བྱུང་། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་སྲས་མོ་འབུམ་སྐྱིད་ཀྱི་མགོ་ལ་བྱིལ་བྱིལ་བྱེད་བཞིན། རྒྱུ་འབྱོར་བའི་ཐད་ནས་བཟའ་ཚང་གི་ཁ་མི་སོས་པ་དང་། ཐོབ་གོ་སའི་ཐད་ནས་བཟའ་ཚང་གི་མགོ་མི་ཁེབས་པའི་ཀླུ་འབུམ་ལ་ཞེ་མ་ཆགས་ཅིག་ཀླུ་འབུམ་དང་ཁྱོད་གཉིས་ཀྱི་བར་ལ་བྱུང་བ་འདི་ཁྱོད་ཀྱིས་བསམ་ཤེས་བྱས་རྗེས་ཕྱིར་འཁོར་ཏེ་བསམ་བློ་ཞིག་བཏང་ན་དགོད་བྲོ་བ་ཞིག་ཡིན་སྲིད། བདག་གི་སྲས་མོ་ལགས། གོས་ལ་སྙིང་རྗེ་ར་སྡུག་ག་བརྗེ་རྒྱུ་ཡོད་པས་ཀླུ་འབུམ་ཟེར་བ་དེ་ཀླད་པའི་ལྟག་རྒྱབ་ལ་གཡུགས་ཤིག་སེམས་ལ་ཡར་མར་མ་དྲན་པར་བཀའ་ཤག་འཇིགས་མེད་རབ་བརྟན་ཚང་གི་བག་མ་བྱེད་རྒྱུ་གྱིས། དེ་ཚང་གི་བག་མ་བྱས་ན་གཅིག་ན་བདག་གི་སེམས་བདེ་བ་དང་། གཉིས་ན་ཁྱོད་ལ་མཚོན་ན་ཡང་མི་ཚེ་གང་བོ་ཟས་རང་འགྲུབ་ར་གོས་རང་འགྲུབ་ཡིན་པས། གོ་སྐབས་འདི་གཏན་ནས་འཆོར་དུ་འཇུག་མི་རུང་ཞེས་གདམས། སྲས་མོ་འབུམ་སྐྱིད་ནི་གཉིད་སད་པ་ནང་བཞིན་ཡར་ལངས་ཏེ་སྒོ་དྲུང་ལ་རྒྱུག་པ་དང་། མི་ཚེ་འདིར་བདག་ཀླུ་འབུམ་གྱི་ཆུང་མ་མ་གཏོགས་གཞན་ཞིག་གི་ཆུང་མ་གཏན་ནས་བྱ་རྒྱུ་མིན། ཀླུ་འབུམ་ལགས། ཀླུ་འབུམ། ཟེར་སྐབས་རྩིས་དཔོན་དགྲ་འདུལ་དབང་ཕྱུག་རྒྱུགས་ནས་ཡོང་སྟེ་ཁོ་མོ་ནང་ལ་དྲུད། ཀླུ་འབུམ་གྱི་སེམས་ལ་མུན་ནག་འཐིབས་ཏེ་ཅི་ཡིན་འདི་ཡིན་མེད་པར་ལྷ་སའི་གྲོང་འདབས་ལ་སླེབས། རྩེ་ཕོ་བྲང་དང་སྨན་རྩིས་ཁང་ནི་ཕུ་ནུ་གཉིས་དང་མཚུངས་པར་དམར་བོ་རི་དང་ལྕགས་པོ་རིའི་སྟེང་ན་གྲོང་ངེར་བཅངས་འདུག་ཆུ་ཕྲན་ལྗོན་ཤིང་བརྒྱུད་དེ་དལ་གྱིས་བཞུད་པ་དང་། འཇམ་རླུང་དལ་གྱིས་གཡུགས་པ་ན་ཉི་འོད་འོག་གི་དབྱར་ཤིང་གི་ལོ་མའི་སྟེང་ན་འོད་སྣང་འཚེར་བཞིན་ཡོད། ཆར་ཟིམ་ཙམ་བབས་རྗེས་གཡའ་དག་པའི་ཨ་སྔོན་དུ་སྤྲིན་དཀར་རྒྱུ་ལ། མིག་ལ་མཛེས་པའི་འཇའ་ཚོན་སྣ་ལྔ་ཞིག་ཀླུ་ཁང་ནས་རྩེ་ཕོ་བྲང་གི་སྟེང་ལ་འཐེན་འདུག་གོམ་པ་འཁྱར་འཁྱོར་བྱེད་བཞིན་པའི་རྒན་རྒོན་འགས་ཁ་ནས་མ་ཎི་འདོན་པ་དང་ལག་ལ་ཕྲེང་བ་དང་མ་ཎི་འཁོར་ལོ་བཟུང་སྟེ་རྩེ་སྐོར་རྒྱག་བཞིན་འདུག་ཡིན་ན་ཡང་ཀླུ་འབུམ་ལ་མཚོན་ན་སེམས་པ་སྤྲོ་ཞིང་མིག་དབང་འཕྲོག་པའི་མཛེས་ལྗོངས་འདི་ལོངས་སུ་སྤྱོད་པའི་འདོད་པ་མེད་ལ། ཡོད་ཀྱང་མི་སྲིད། ཁོའི་ཡ་ཆུང་གངས་དཀར་སེམས་ནི་རྩིས་དཔོན་དགྲ་འདུལ་དབང་ཕྱུག་གི་ཚིག་གི་ཤ་ཉོག་རུས་ཉོག་ཏུ་བཏང་འདུག་ཁོ་ལྗོན་གྲིབ་འོག་གི་ཆང་ཁང་ཞིག་ཏུ་སོང་སྟེ་ཆང་མའི་ལག་ནས་ནས་ཆང་རྫམ་ཆེན་པོ་གང་དང་ཆང་དཀར་ཞིག་བླངས་པ་དང་། ཏི་ཏི་ལ་ནས་ཆང་དཀར་ཡོལ་དྲུག་གསུམ་18འཐུང་བ་ན་རྫམ་ནང་གི་ནས་ཆང་ཚར་སོང་། ཡང་ནས་ཆང་རྫམ་ཆེན་པོ་ཞིག་བླངས་ཏེ་ཆང་དཀར་དྲུག་གསུམ་18འཐུང་རྗེས་ད་གཟོད་སེམས་ངོ་རུབ་པའི་སྨུག་སྤྲིན་དེ་རིམ་གྱིས་དྭངས་ཏེ་སྲས་མོ་འབུམ་སྐྱིད་ཀྱི་ཞལ་ངོ་དུང་ཟླ་ཚེས་འདྲ་དེ་ཤར་བྱུང་། རྣ་ལམ་དུ་སྲས་མོ་འབུམ་སྐྱིད་ཀྱིས་ཚིག་སྙན་མོ་ཀ་ལ་བང་ག་གྲགས་འདྲ་དེ་གྲགས་བྱུང་། ཁོས་མགོ་གཡུག་གཡུག་འགའ་བྱས་ཏེ་འཕྲུལ་སྣང་དེ་སེམས་གཏིང་ནས་དྲན་ན་འདོད་མོད། འོན་ཀྱང་སྲས་མོ་འབུམ་སྐྱིད་ཀྱི་གཟུགས་བརྙན་ནི་སྔར་ལས་ཀྱང་ཇེ་གསལ་ནས་ཇེ་གསལ་དུ་འགྱུར། ཁོས་རང་གི་སྣང་ངོར་ཤར་བའི་སྲས་མོ་འབུམ་སྐྱིད་ལ་ཆིག་ལབ་བརྒྱབ་སྟེ། སྲས་མོ་འབུམ་སྐྱིད་ལགས། ཁྱོད་ད་ལྟ་གང་ན་ཡོད། ཁྱོད་ད་ལྟ་གང་ན་ཡོད། ཅེས་དྲིས་པ་ན་ཆང་ཁང་ནང་གི་མི་ཐམས་ཅད་ཀྱིས་མི་འདི་སྨྱོན་པ་ཞིག་རེད་སྙམ་ནས་ཕན་ཚུན་གྱིས་སྣ་ཞིབ་བསྟན་ཞིང་ཀླུ་འབུམ་ལ་རིག་རིག་རིག་ལྟ་བཞིན་མཆིས། ཉི་མ་ནུབ་ལ་བཞུད་སྐབས་ཆང་ཁང་ནང་གི་མི་ཐམས་ཅད་ཀླུ་འབུམ་གྱི་ཆིག་ལབ་ལ་སུན་སྣང་སྐྱེས་ཏེ་གཅིག་འཕྲོ་གཅིག་བྱས་ཏེ་ཆང་ཁང་དང་བྲལ། ཆང་མས་མི་འདིའི་གོན་པ་དང་ཞལ་གཟུགས་ལ་བལྟས་ན་སྨྱོན་པ་ཞིག་མིན་མོད། འོན་ཀྱང་ཆང་འདི་འདྲ་མང་བོ་ཞིག་འཐུངས་ཀྱང་ཆང་གཏམ་མི་བྱེད་པར་ཆིག་ལབ་རྒྱག་པར་བལྟས་ན་མི་འདི་སྨྱོས་ཁོ་ཐག་རེད། འདི་རིམ་པར་སྒོ་མ་སྤྲད་ན་ཁོའི་ལག་ནས་ཆང་རིན་ལོན་རྒྱུ་ཕར་ཞོག་ཐ་ན་ཆང་འཐུང་བའི་མི་ཡང་ཡོང་མི་སྲིད་སྙམ་སྟེ་རིམ་པར་ཁོ་མོའི་ཁྱོ་བོ་འབུད་དུ་སོང་། ཆུང་མའི་ཁྱོ་བོ་ནི་གག་ལང་བྱས་པའི་མི་སྦྲུལ་བཞིན་དུ་ཀླུ་འབུམ་གྱི་གན་ལ་སླེབས་བྱུང་། གཅིག་ན་ནས་ཆང་རྩ་ལམ་དུ་རྒྱུག་སྟེ་མགོ་ནང་ལ་ཁྱབ་པ་དང་། གཉིས་ན་སྲས་མོ་འབུམ་སྐྱིད་གཞན་དབང་དུ་ཤོར་ཏེ་སེམས་པ་སྐྱོ་དྲགས་པར་བརྟེན། ཀླུ་འབུམ་ལ་མིག་འཕྲུལ་སེམས་འཕྲུལ་གཉིས་ཀ་བྱུང་སྟེ་ཆུང་མའི་ཁྱོ་བོ་ལ། རྩིས་དཔོན་དགྲ་འདུལ་དབང་ཕྱུག་ལགས། ཁྱོད་ནི་ཅི་འདྲའི་གདུག་རྩུབ་ཆེ་བ་དང་སྙིང་རྗེ་མེད་པ་ཞིག་རེད་ཨང་། ཁྱོད་ཀྱིས་བདག་གི་ཡིད་འོང་མ་དང་བདག་གི་སྙིང་སྡུག་མ་འཕྲོག་པར་མ་ཟད། ད་རུང་བདག་གི་རྗེས་སྙེག་དོན་ཅི་ཡིན། ཁྱོད་ཀྱིས་ད་རུང་ལུག་གཅིག་གི་སྟེང་ནས་ལུག་པགས་གཉིས་བྱས་པ་དང་མི་གཅིག་གི་སྟེང་ནས་རྒྱལ་ཁ་གཉིས་བླངས་ན་འདོད་དམ། ཟེར་སྐབས་ཆུང་མའི་ཁྱོ་བོས་མི་འདི་སྨྱོས་འདུག་སྙམ་ནས་ལག་གཡས་ཀྱིས་ཀླུ་འབུམ་གྱི་ཉལ་སྟེགས་ལ་བཙིར་ཏེ་སྒོ་གཡུག་རྩིས་བྱས་མོད། བསམ་ཡུལ་ལས་འདས་པ་ཞིག་ལ་སྨྱོན་པ་འདིའི་ལུས་ལ་རྩད་པ་ཐོགས་པ་ལྟར་སྒོ་གཡུག་པ་ཕར་ཞོག་ཐ་ན་འགུལ་ཙམ་ཡང་བྱེད་མ་ཐུབ། ཁྱོད་ལྟ་བུའི་སྙིང་ལ་སྡུག་གི་རུས་པ་ཐོགས་པ་དང་། ཁ་ལ་བུ་རམ་སྦྲང་རྩི་ཞུགས་པ་ཞིག་གིས་ཁ་འགུལ་བའི་མི་ཚད་ལག་ཀྱང་འགུལ་ན། ད་ཁྱོད་ལ་འདི་བྱེད། ཅེས་ཀླུ་འབུམ་གྱིས་ཆུང་མའི་ཁྱོ་བོའི་སྐེ་རགས་ཀྱི་སྣེ་མོར་འཇུས་ནས་འཐེན་ཙམ་བྱས་པ་ན་ཆུང་མའི་ཁྱོ་བོའི་སྐེ་རགས་ཤོར་ཞིང་ལུས་ཀྱིས་རང་ལྕོགས་མ་ཐུབ་པར་ཅི་ལ་འགའ་འཁོར་ཏེ་ཆང་ཁང་གི་ཀ་ལ་འཐམ་བྱུང་། ཀླུ་འབུམ་གྱིས་སྐེ་རགས་ཆུང་མའི་ཁྱོ་བོའི་སྟེང་དུ་འཕངས་པ་དང་། སྐེ་རགས་དེ་ནི་མི་ཞིག་གི་ལག་ན་ཡོད་པ་ལྟར་སྣེ་མོ་གཉིས་ཀྱིས་ཕར་གནོན་ཚུར་གནོན་བྱས་ཏེ་ཆུང་མའི་ཁྱོ་བོ་ནི་གར་སྟེང་དུ་ཆང་ཤིང་ལ་གྲང་ལེན་པ་ལྟར་བཀྱིག་བྱུང་། ཁྱོད་ནི་ཕྱུག་པོ་མ་གཏོགས་དབུལ་བོ་རིག་ས་མེད་པ་དང་དཔོན་པོ་མ་གཏོགས་མི་ཕལ་བ་ཞིག་རིག་ས་མེད་པ་ཞིག་ཡིན་པས། ངས་ཁྱོད་ལ་ང་ཀླུ་འབུམ་གྱིས་བསྟན་པ་ཟིག་བྱེད། གནའ་མི་བོད་ཀྱི་གཏམ་དཔེ་ཡང་། འཇིག་རྟེན་བཙལ་ཡུལ་དང་བཙལ་ན་རྙེད་ཡུལ་ཡིན་ཟེར་བས། རྒྱུ་འབྱོར་བ་རང་ཐོག་ནས་བཙལ་བ་མ་གཏོགས་ཕ་མེས་ཡང་མེས་ཀྱི་རྒྱུ་རྫས་ངོམ་ན་ངོ་མི་ཚའམ། ཐོབ་གོ་ས་རང་ཐོག་ནས་ལེན་པ་མ་གཏོགས་ཕ་མེས་ཡང་མེས་ཀྱི་ཤུལ་རྒྱུ་བཟུང་ནས་ཁ་ཕོ་འཐེན་ན་དགོད་མི་བྲོའམ། ཞེས་ཀླུ་འབུམ་གྱིས་ཆུང་མའི་ཁྱོ་བོ་ནི་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་ཁྲིད་དེ་གཤེ་གཤེ་གཏོང་བཞིན་ཡོད་སྐབས། ཆུང་མའི་ཁྱོ་བོས་ད་གཟོད་མྱུར་དུ་འུར་བརྒྱབ་སྟེ་མི་མ་བོས་ན་སྨྱོན་པ་འདིས་ཅི་བྱེད་འདི་བྱེད་མི་ཤེས་སྙམ་སྟེ། སྙིང་མགོར་གྲི་བཙུགས་པའི་སོ་ཕག་ཇི་བཞིན་ཨག་སྐད་རྣར་གཟོན་པ་ཞིག་བརྒྱབ་ཙ་ན། ཀླུ་འབུམ་གྱིས་དང་ཐོག་ལག་པས་ཆང་དཀར་བཟུང་སྟེ་རྒྱག་རྩིས་བྱས་མོད། འོན་ཀྱང་ཅི་ཞིག་སྙམ་པ་མི་ཤེས་པར་ལག་གི་ཆང་དཀར་ཅོག་ཙེའི་སྟེང་ལ་བཞག་པ་དང་། ཅོག་ཙེའི་སྟེང་གི་ལག་ཤེས་བླངས་ཏེ་ལག་བྲིས་གཅིག་བྱས་རྗེས་ཆུང་མའི་ཁྱོ་བོའི་སྟེང་ལ་འཕངས་པ་ན། ལྷན་ཤེས་དེ་གཡོ་འཛུལ་ཅི་ཡང་མེད་པར་ཆུང་མའི་ཁྱོ་བོའི་ཁ་ནང་དུ་བརྫངས་པ་དང་། ཆུང་མའི་ཁྱོ་བོས་མིག་འབྲས་ཀླད་ལ་འཁོར་ཞིང་མགྲིན་པ་ལས་ཨེན་སྒྲ་ཙམ་འབྱིན་པ་མ་གཏོགས་འཕག་འཚག་བྱས་ཀྱང་མི་ཕོད་པར་གྱུར། ཀླུ་འབུམ་གྱིས་ཡང་ནས་ཆང་དཀར་ཡོལ་གསུམ་འཐུངས་རྗེས། ཁྱོད་རང་སྲས་མོ་འབུམ་སྐྱིད་ཀྱི་ཡབ་ཡིན་ཕྱིན་ངས་ཁྱོད་ཀྱི་ཁྱི་སོ་ཐམས་ཅད་གཏོར་ན་འདོད་མོད། འོན་ཀྱང་། ཁྱོད་ལྟ་བུའི་མི་ཀླད་པ་ཞིག་གཟུགས་བྱད་གནམ་གྱི་ལྷ་མོ་ར་གཤིས་སྤྱོད་འཕགས་མ་སྒྲོལ་མ་ལྟ་བུ་ཞིག་གི་ཡབ་མ་ཡིན་ན་མི་ཆོག་གམ། དཀོན་མཆོག་མཁྱེན། འཇིག་རྟེན་འདི་ཅི་འདྲའི་བསམ་ཐོག་ལ་ཡོང་དཀའ་བ་ཞིག་རེད་ཨང་། ཕ་ཡ་རབས་ལ་བུ་མ་རབས་དང་། བུ་ཡ་རབས་ལ་ཕ་མ་རབས་ཤིག་འཕྲོད་དོན་ཅི་ཡིན། ཟེར་བ་དང་ཡ་ཐོད་ཀྱི་མདུན་ཅོག་སྟེང་ལ་དྲག་ཏུ་བརྡུངས་བྱུང་། སྐྱེས་པའི་ཕོ་རབ་ཞིག་ཡིན་ན་རང་ཉིད་དགའ་སའི་བུ་མོ་ཞིག་ལ་དགའ་ཤ་སྟག་དང་མཐུན་ཤ་སྟག་ཐ་ན་རང་སྲོག་བློས་གཏོང་དགོས་ཀྱང་ཐེ་ཚོམ་མེད་པ་ཞིག་ཡིན་དགོས་པ་ནི་སྨྲ་མ་དགོས་པ་ཞིག་རེད། ཀླུ་འབུམ་ཡང་དེ་དང་མཚུངས་པར་རང་ཉིད་ཐད་ས་གཏོང་སའི་བུ་མོ་སྙིང་དང་འདྲ་བ་དེ་ཡ་ཆུང་ནང་ནས་གསོན་བོར་བ་ན་དེའི་ཡན་གྱི་སྡུག་བསྔལ་ཞིག་གང་ན་ཡོད། ཁོས་སྡུག་ཐུར་ལ་འཕངས་ཏེ་ནས་ཆང་བསིལ་མའི་སྐྱོ་གདུང་སྨྲ་མི་ཤེས་པ་དེ་སེལ་རྩིས་བྱས་ནའང་། ནས་ཆང་གིས་བཟི་བ་དང་མཉམ་དུ་སྐྱོ་སྡུག་དེ་ཞེ་སྡང་གི་འགྱུར་ཅིང་། ཞེ་སྡང་དེས་ཁོར་སེམས་ཁྲལ་དང་མིག་འཕྲུལ་འདི་བྱུང་དུ་བཅུག་པ་རེད། ཆང་མས་དང་ཐོག་རང་གི་ཁྱོ་བོས་ཀླུ་འབུམ་གྱི་ལག་ནས་ཆང་རིན་བླངས་རྗེས་ཀླུ་འབུམ་ནི་གྲུ་གུ་འཕེན་འཕེན་བྱས་ནས་སྒོ་འཕེན་ངེས་རེད་སྙམ། ཡིན་ན་ཡང་མ་བསམ་ས་ནས་ཀླུ་འབུམ་གྱིས་ཅི་ཡིན་འདི་ཡིན་མེད་པར་རང་གི་ཁྱོ་བོ་ཀ་ངོས་ལ་བཅུག་པ་དང་། དེ་ནས་ཁོ་མོའི་ཁྱོ་བོས་འུར་བརྒྱབ་སྟེ་མི་མང་འབོད་རྩིས་བྱེད་སྐབས་ཀླུ་འབུམ་གྱིས་ལྷན་ཤེས་ཤིག་འཕངས་ཏེ་རང་གི་ཁྱོ་བོའི་ཁ་ནང་དུ་བརྫངས་པ་སོགས་མཐོང་བ་ན། ཆང་མ་འཇིགས་རེ་གྱུར་ཏེ་ངག་འདར་ཞིང་ཉ་འདར་བཞིན་སྒོ་ཕག་ལ་བསྐུངས། ཀླུ་འབུམ་གྱིས་རང་ལ་ནས་ཆང་དཀར་ཡོལ་གང་བླུགས་རྗེས་ཆང་མའི་ཁྱོ་བོ་ལ་མཛུ་གུ་བཙུགས་ནས། བདེན་འདུག་མི་ཚེ་འདིར་ཁྱོད་ཀྱི་རྒྱུ་འབྱོར་བ་ར་ཐོབ་གོ་ས་ཡོད་པའི་རྩིས་དཔོན་ཟིག་རེད། ཡིན་ན་ར། ནམ་ཟིག་ཨ་གཉིས་ཀ་སྤྱིར་རྐང་རྗེན་དུ་གཤིན་རྗེའི་ཆོས་རྒྱལ་གྱི་མདུན་དུ་ལངས་ཚེ། ཁྱོད་ཀྱིས་བདག་ལ་རྒྱུ་ངོམ་རྒྱུ་ཡིན་ནམ་དབང་ངོམ་རྒྱུ་ཡིན། ཞེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་ཀླུ་འབུམ་དང་འབུམ་སྐྱིད་གཉིས་གསོན་བྲལ་བྱེད་དུ་བཅུག་པའི་ལེའུ་སྟེ་ལེའུ་21པ་རྫོགས་སོ།